བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ལྡི་ལིའི་ནང་ཐའེ་ཝན་དོན་གཅོད་དང་དེ་མིན་རྒྱལ་ཁབ་གཉིས་ཀྱི་གཞུང་ཚབ་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་གནང་བ། ཉེ་ལམ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་ཐད་ཞུ་གཏུག་ལ་རྒྱ་ནག་གིས་ལན་འདེབས་བྱས་པ། རྒྱ་ནག་གིས་བོད་བརྒྱུད་ནང་བསྟན་གྱིས་རྒྱ་ནག་གི་སྤྱི་སྐད་དར་སྤེལ་གཏོང་དགོས་པའི་ལས་གཞི་རྩོམ་བཞིན་ཡོད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་8པའི་ཚེས་29དང་ཕྱི་ལོ་2021ལོའི་ཕྱི་ཟླ་10པའི་ཚེས་5། རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཚེས་4ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བཅའ་སྡོད་ཀྱི་ཐའེ་ཝན་དོན་གཅོད་ཁང་དུ་ཆེད་བཅར་གྱིས་ཐའེ་ཝན་གྱི་སྐུ་ཚབ་ཆེན་མོ་པའོ་ཧྲན་ཀར་ལགས་དང་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀས་དོ་ཁུར་ཆེ་བའི་བརྗོད་གཞི་ཁག་ཅིག་གི་ཐོག་ཆུ་ཚོད་1ཙམ་གྱི་རིང་བཀའ་མོལ་ལྷུག་པོར་གནང་ཡོད་པ་མ་ཟད། དེ་མིན་ཡང་རྒྱལ་ཁབ་གཞན་གཉིས་ཀྱི་སྐུ་ཚབ་ཀྱི་གནད་ཡོད་མི་སྣ་དང་མཇལ་མོལ་གནང་ཡོད་པ། ལྡི་ལིའི་དོན་གཅོད་ཀྱི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ནས་འགྲེལ་བརྗོད་གནང་གི་འདུག། ཡང་ཁོང་གིས་སྲིད་སྐྱོང་མཆོག་གིས་ཟླ་བ་འདིའི་ཚེས་3ནས་5བར་ཉི་མ་གསུམ་རིང་གི་མཛད་སྒོ་ཁག་ལེགས་པར་གྲུབ་ནས་ཚེས་5ཉིན་གྱི་ཞོགས་པར་ཕྱིར་བཞུགས་སྒར་དུ་ཕེབས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཆེད་ཕེབས་གནང་བ་ཐེངས་གསུམ་པ་དེ་ཡིན་ཞིང་། ད་ལོའི་ཕྱི་ཟླ་6པའི་ནང་ལྡི་ལིའི་ནང་ཕེབས་ཏེ་རྒྱ་གར་དབུས་གཞུང་གི་གནད་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། དེ་བཞིན་ཕྱི་ཟླ་9པའི་ཚེས་13ཉིན་ཡང་བསྐྱར་ལྡི་ལི་རུ་ཆེད་ཕེབས་ཀྱིས་རྒྱ་གར་དབུས་གཞུང་གི་ཁྲིམས་ལུགས་བློན་ཆེན་དང་མཇལ་མོལ་དང་། རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་དང་། དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གཙོ་གཅིག་ལྕོགས་ལྕམ་སྐུ་སོགས་དང་མཇལ་འཕྲད་ཀྱིས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ལྷག་མ་དྲུག་རྩིས་ལེན་བྱེད་ཕྱོགས་དང་འབྲེལ་བའི་ཐད་བཀའ་མོལ་གནང་ཡོད་པ་རེད། བོད་བརྒྱུད་ནང་བསྟན་གྱིས་རྒྱ་ནག་གི་སྤྱི་སྐད་དར་སྤེལ་གཏོང་དགོས་པའི་ལས་གཞི་རྩོམ་བཞིན་པར་དགེ་བཤེས་ལྷག་རྡོར་ལགས་ནས་རྒྱ་ནག་གཞུང་གིས་བླུན་རྨོངས་དང་དབང་སྒྱུར་ཁོ་ནར་དམིགས་པ་ཞིག་ལས་ནང་བསྟན་གཞུང་ལུགས་ཁག་རྒྱ་ཡིག་ནང་འཁྲིད་རྒྱུ་ཁག་པོ་ཡིན་པའི་སྐོར་གསུངས་སོང་། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གཏོང་གི་རེད། འདི་ལོའི་ཕྱི་ཟླ་9ཚེས་27ནས་བཟུང་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་ཞེས་པ་རུ། ཞི་ཅིན་ཕིན་གྱི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ཁ་ཕྱོགས་ལ་སྐུལ་འདེད་གཏོང་ཆེད། བོད་བརྒྱུད་ནང་བསྟན་གྱི་སློབ་གྲྭ་ཁག་དང་ལས་རིགས་ཚང་མའི་ནང་རྒྱལ་ཁབ་སྤྱི་སྐད་ཁྱབ་གདལ་གཏོང་དགོས་སྐོར་བརྗོད་ནས། རྒྱ་ཡིག་གི་ལམ་ནས་ནང་བསྟན་སློབ་ཐབས་ཀྱི་བསླབ་གཞིའི་དཔྱད་ཞིབ་ཚོགས་འདུ་ཟེར་བ་ཞིག་འཚོགས་ཡོད་པ་དང་། དེ་དང་འབྲེལ་ནས་བོད་ཀྱི་དཔེ་མཛོད་ཀྱི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་རྒྱ་ནག་གཞུང་གིས་བླུན་རྨོངས་དང་དབང་སྒྱུར་ཁོ་ནར་དམིགས་པ་ཞིག་ལས། བོད་པའི་མཁས་པ་མཛད་བཞག་པའི་བསྟན་བཅོས་ལ་གྲངས་ཀ་ཟེར་ཡོད་མ་རེད་བ། དེ་ཚོ་ཚང་མ་ད་རྒྱ་སྐད་ནང་ལ་བསྒྱུར་གི་རེད་པས། བསྒྱུར་ན་སུས་བསྒྱུར་གི་རེད། སྤུས་དག་ལོས་བསྒྱུར་གི་རེད། ད་འདི་ཚོ་གཞི་ནས་ཅིག་ག་རེ་ཟེར་དགོས་རེད། དེ་ད་ལྐུགས་པ་ཨུ་ཚུགས་དང་དབང་ཆ་གིས་བེད་སྤྱོད་བཏང་བཞག་རེད་མ་གཏོགས་ཀྱི་དེ་འཆར་གཞི་ལྡན་པ་དང་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་དེ་ག་རེ་ཟེར་དགོས་ཕན་ཐོགས་ཡོད་པ་མཐོང་བྱས་ནས་རིག་གཞུང་གི་འཆར་གཞི་གལ་ཆེན་པོ་ཞིག་བརྩིས་བྱས་ནས་འཆར་གཞི་དེ་ལྡན་པ་ཐོག་ནས་བཟོ་གི་ཡོད་མ་རེད། དབང་སྒྱུར་བྱེད་རྐྱང་རྐྱང་དོན་དག་རེད། རྒྱ་ནག་གཞུང་གིས་བཏང་བའི་དེ་འབྲེལ་གནས་ཚུལ་ནང་བོད་རང་སྐྱོང་ལྗོངས་ལས་དོན་མཐུན་འགྱུར་ཚོགས་པའི་འགན་འཛིན་གཞོན་པ་ཧྲི་ཐར་གྱིས། བོད་བརྒྱུད་ནང་བསྟན་ལས་རིགས་སུ་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གཏོང་བར་ངོས་འཛིན་གཏིང་ཟབ་དང་། མེས་རྒྱལ་གོང་བུ་གཅིག་གྱུར་མཐའ་གཅིག་ཏུ་སྲུང་སྐྱོང་བཅས་ལ་དམིགས་དགོས་སྐོར་བརྗོད་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ནས། ཐེངས་འདིར་ཚོགས་འདུའི་སྟེང་བོད་རང་སྐྱོང་ལྗོངས་ཀྱི་ཧྲི་ཐར་ཟེར་བ་དེ་ཡོང་ཡོད་པ་དེས། ཚོགས་འདུ་དེ་མཚོ་སྔོན་ཞིང་ཆེན་ཁོ་ན་ཙམ་མ་ཡིན་པར། རྒྱ་ནག་གཞུང་གིས་ཆེད་དུ་བཀོད་སྒྲིག་བྱས་པ་ཞིག་དང་། བོད་ཀྱི་ཆོས་དང་རིག་གཞུང་གཏོར་བཤིག་གཏོང་ཐབས་ཀྱི་ཆབ་སྲིད་ཞིག་ཆགས་ཡོད་སྐོར་གསུངས་སོང་། ཆབ་སྲིད་ཀྱི་ལངས་ཕྱོགས་དེ་བརྟན་པོ་དགོས་པ། རྒྱ་ནག་དགའ་ཞེན་ཅན་དང་། ཡང་དེ་ཀྲུང་ཧྭ་མི་རིགས་སྤྱི་དམངས་ཀྱི་འདུ་ཤེས་ལབ་ཡན་རེད། གུང་ཁྲན་ཏང་ཁ་ཉན་པོ་དགོས་ཡ་དེ་གལ་ཆེ་ཤོས་ཟིན་གྱི་འདུག་དེའི་ཐོག་ནས་ཅིག་གི་དངོས་གནས་ཀྱི་བསླབ་པའི་ཕྱོགས་མིན་པ་ལ། ད་རིག་གཞུང་རྩ་མེད་བཟོ་ཡ་དང་དེ་ག་ལ་ད་རྒྱལ་རྟགས་སྲིད་ཇུས་ད་ཆབ་སྲིད་སྲིད་ཇུས་ཅིག་ཡིན་པ་ཧ་ཅང་མངོན་གསལ་དོད་པོ་རེད་ཤག། ཡང་རྒྱ་ནག་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་གི་འགོ་ཁྲིད་གཞོན་པ་ལི་ཕང་ཟེར་བས། བོད་བརྒྱུད་ནང་བསྟན་གྱིས་རྒྱ་ཡིག་སྤྱོད་རྒྱུ་ནི་མིའི་རིགས་ཀྱི་ཤེས་དཔལ་འཕེལ་རྒྱས་ཀྱི་ཆོས་ཉིད་དང་། སྐད་ཡིག་བརྗེ་སྒྱུར་ནི་ནང་བསྟན་རྒྱ་ནག་ཅན་གྱི་ཁ་ཕྱོགས་མཐའ་འཁྱོངས་བྱེད་པའི་ཐབས་ལམ་གྱི་གདམ་ག་ཉག་གཅིག་ཡིན་སྐོར་བརྗོད་ཡོད་ན་ཡང་། དགེ་བཤེས་ལྷག་རྡོར་ལགས་ནས། སྤྱིར་བོད་བརྒྱུད་ནང་བསྟན་རྒྱ་ཡིག་ནང་བསྒྱུར་རྒྱུ་ཟེར་བ་དེ་སྲིད་དོན་གྱི་ལག་ཆ་ཙམ་ལས། དམར་ཕྱོགས་ཀྱི་འགྲོ་སྟངས་རེད་བ། དམར་ཕྱོགས་ཀྱི་འགྲོ་སྟངས་རྨོངས་ཞེན་དང་། དབང་སྒྱུར་གྱི་འགྲོ་སྟངས་རང་རེད་མ་གཏོགས་ཀྱི་འདི་ཕུགས་བསམ་ཡོད་པའི་གི་བསམ་བློ་གང་མ་རེད། དེ་ཡིན་དུས་དོན་དངོས་པོའི་ཐོག་ལ་སྤུས་དག་པོ་ཅིག་རག་ཡས་ཞེ་དྲག་ཁག་པོ་རེད། དེ་བཞིན་མཚོ་སྔོན་ཞིང་ཆེན་སྲིད་གྲོས་ཀྱི་འགོ་ཁྲིད་གཞོན་པ་དང་། མཚོ་སྔོན་ཞིང་ཆེན་ནང་བསྟན་སློབ་ཆེན་གྱི་འགན་འཛིན་རིན་ཆེན་རྣམ་རྒྱལ་ཟེར་བས། བོད་བརྒྱུད་ནང་བསྟན་ལས་རིགས་ཀྱི་གྲྭ་བཙུན་རྣམ་པས་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་བེད་སྤྱོད་ཡག་པོ་བྱེད་པར་དམིགས་བསལ་གྱི་འགན་འཁྲི་ཆེན་པོ་ཡོད་པ་དང་། བོད་བརྒྱུད་ནང་བསྟན་རྒྱ་ཡིག་གི་ལམ་ནས་ཁྲིད་རྒྱུ་ནི་ནང་བསྟན་དགེ་སློབ་ཡོངས་ཀྱིས་རྒྱ་ནག་གཅིག་མཐུན་གྱི་འདུ་ཤེས་བརྟན་པོ་ཡོང་བར་བྱེད་ཐབས་ཤིག་ཡིན་སྐོར་བརྗོད་ཡོད་ན་ཡང་། ཕན་ཐོགས་ལགས་ནས་གནད་དོན་དེ་ནི། ལྷག་པར་དུ་ཀྲུང་ཧྭ་མི་རིགས་གཅིག་མཐུན་གྱི་ཚོགས་པའི་གི་ད་འདུ་ཤེས་སྲ་བརྟན་ཟེར་བ་དེ་ད་བོད་པ་ཚོ་ལ་བཙན་ཤེད་ཀྱི་ཀླད་པ་བསྐྲུན་ནས། བོད་མི་སོ་སོས་ཀྱི་སོ་སོ་རྒྱ་མི་དང་ཀྲུང་ཧྭ་མི་རིགས་ཡིན་པ་དེ་འདྲའི་གི་ངོས་འཛིན་དགོས་པ་དང་། ད་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་བ་དེ་ད་བོད་བརྒྱུད་ནང་བསྟན་དེ་གུང་ཁྲན་ཏང་གིས་ག་རེ་བཤད་བཤད་དེ་ཁར་ཉན་དགོས་པ། ལྷག་པར་དུ་དེ་རྗེས་ལ་སྒྲིག་གཞི་དང་ཁྲིམས་འཛིན་མང་པོ་ཅིག་བཟོས་རྗེས་ད་དབུགས་བཏང་ས་མེད་པར་རྒྱ་ནག་གིས་ག་རེ་སྟངས་འཛིན་བྱས་བྱས་དེ་འདྲ་ཆགས་བསྡད་རེད། ཐེངས་འདིར་བོད་བརྒྱུད་ནང་བསྟན་རྒྱ་ཡིག་ནང་ཁྲིད་དགོས་པའི་ཚོགས་འདུ་ཟེར་བའི་སྟེང་། ལྷ་ས་དང་མཚོ་སྔོན་ཕྱོགས་ཀྱི་ཆོས་ལུགས་ལས་རིགས་དང་། སློབ་གྲྭ་ཆེན་མོ་བ་མང་པོས་མི་སྣ་500་ལྷག་མཉམ་ཞུགས་བྱས་ཡོད་པ་དང་། ཚོགས་འདུ་དེ་བཞིན་ཉིན་གསུམ་རིང་འཚོགས་ཏེ། བོད་བརྒྱུད་ནང་བསྟན་གྱི་ཚད་མ་རིག་པའི་གསུང་རྩོམ་རྒྱ་ཡིག་ལ་བསྒྱུར་རྒྱུའི་སྐོར་དང་། བོད་བརྒྱུད་ནང་བསྟན་གྱི་ཚད་མ་རིག་པའི་ཞིབ་འཇུག་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་གིས་ཆོས་ལུགས་ཀྱི་དངོས་ཡོད་གནས་ཚུལ་ལ་སློབ་སྦྱོང་བྱེད་དགོས་པ། ནང་བསྟན་གྱི་རྒྱ་ཡིག་སློབ་དེབ་རྩོམ་སྒྲིག་བྱེད་པའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ནས་བགྲོ་གླེང་དང་དཔྱད་ཞིབ་རྩོམ་ཡིག་སྒྲོག་སྦྱང་སོགས་བྱས་ཡོད་འདུག་ན་ཡང་། དགེ་བཤེས་ལྷག་རྡོར་ལགས་ནས་ཐེངས་འདིར་བོད་པའི་མཁས་པ་དང་ཉམས་ཞིབ་པ་མང་བོ་ཞིག་མཉམ་ཞུགས་བྱས་ཡོད་ཀྱང་། དེ་དག་བཙན་ཐབས་ཙམ་ལས་དོན་དངོས་སུ་ཁོ་ཚོར་སེམས་གཏིང་ནས་འདོད་མོས་མེད་པ་མངོན་གསལ་ཡིན་སྐོར་གསུང་བཞིན་འདུག་པར་ལེན་ཕྱག་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གཙོས་མི་སྣ་གང་བྱུང་བཀག་ཉར་དང་གར་སོང་ཆ་མེད་སོགས་ཀྱི་སྐོར་གྱི་ཞུ་གཏུག་སྐབས་སུ། རྒྱ་ནག་གཞུང་ནས་སྒོ་ཤེས་རབ་རྒྱ་མཚོ་ལགས་དང་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་གཉིས་ཀྱི་གནས་སྟངས་ཐད་ལན་འདེབས་བྱེད་དགོས་བྱུང་འདུག་ད་ལོའི་སྤྱི་ཟླ་8་པའི་ཚེས་27་ཉིན་གོང་བརྗོད་རྒྱལ་ཚོགས་ཀྱི་ཞུ་གཏུག་ཐད་རྒྱ་ནག་གི་ལན་འདེབས་ཡིག་ཆའི་ནང་དུ། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་སུ། རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་4་གི་བཙོན་འཇུག་ཁྲིམས་ཐག་བཅད་ནས། ད་ལྟ་རྔ་བ་ཁུལ་གྱི་བཙོན་ཁང་ནང་ཡོད་པའི་སྐོར་བརྗོད་ཡོད་པ་དང་། དེ་བཞིན་སྒོ་ཤེས་རབ་རྒྱ་མཚོའི་ཁྲིམས་ཞིབ་དེ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ནང་མུ་མཐུད་དུ་འགྲོ་བཞིན་ཡོད་པ་དང་། དེ་དག་ནི་གསང་བའི་སྒོ་ནས་འཛིན་བཟུང་བཀག་ཉར་དང་གང་བྱུང་བཀག་ཉར་བྱས་པ་མིན་ཚུལ་བརྗོད་འདུག་ཡིན་ན་ཡང་། དེའི་ཐད་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཀྱི་སྲིང་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས། རིན་ཆེན་ཚུལ་ཁྲིམས་ལགས་གང་དུ་ཡོད་པ་ཤེས་རྟོགས་བྱུང་བར་དགའ་བོ་བྱུང་ན་ཡང་། ཁོང་དང་ཁོང་གི་ནང་མི་ཚོར་དཀའ་ངལ་དང་དམ་དྲག་ཤུགས་ཆེ་རུ་གཏོང་མི་ཡོང་བསམ་ནས་སེམས་འཚབ་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་བཞིན་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལགས་ཕྱི་ལོ་2020་ལོའི་ཕྱི་ཟླ་10་པའི་ཚེས་26་ཉིན་སྤྱི་ཚོགས་ཟང་ཟིང་དང་ངན་སྐུལ་གྱི་ཉེས་མིང་འོག་འཛིན་བཟུང་བྱས་ཏེ། ཕྱི་ལོ་2021་ལོའི་ཕྱི་ཟླ་2་པའི་ཚེས་3་ཉིན་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཁོང་ལ་ཁྲིམས་བཤེར་བྱེད་བཞིན་པ་དང་། ཁོང་གི་ཁྲིམས་བཤེར་སོགས་ཁྲིམས་ལུགས་གཞིར་བཟུང་དྲང་བདེན་དང་། ཁོང་གི་གནས་ཚུལ་དེའི་ཐོག་ནང་མི་ཚོར་བཤད་ཡོད་པའི་སྐོར་བརྗོད་ཡོད་ན་ཡང་། ཡིག་ཆ་དེའི་ནང་ཁོང་གི་ཉེས་དོན་བཅད་ཁྲ་གསལ་བསྒྲགས་བྱས་ཡོད་མེད་གསལ་ཁ་མི་འདུག་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པདྨ་རྒྱལ་ལགས་ནས། རྒྱ་ནག་གཞུང་གིས་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་དང་སྒོ་ཤེས་རབ་རྒྱ་མཚོ་ལགས་གཉིས་ལྟ་བུ་སྤྱི་ཚོགས་ཁྲོད་ཤེས་ཡོན་ཡོད་མཁན་དང་ནུས་པ་ཡོད་མཁན་ཚོ་གང་བྱུང་འཛིན་བཟུང་དང་ཁྲིམས་བཤེར་བྱས་ཡོད་པ་མ་ཟད། ཁོང་གཉིས་ལ་རྒྱལ་ཁབ་ཁ་བྲལ་ཟེར་བའི་ཉེས་མིང་འོག་ནས་ཁྲིམས་ཐག་བཅད་ཡོད་ཀྱང་། རྒྱ་ནག་གཞུང་གིས་བཤད་པ་ལྟར་ཡིད་ཆེས་བྱེད་རྒྱུ་མེད་པར། མུ་མཐུད་དུ་ཁོང་གཉིས་ཀྱི་གནས་ཚུལ་ཐད་བློ་འཚབ་རང་བཞིན་ཞིག་ཆགས་ཡོད་པ་གསུང་གི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་76་པ་དེ་ཕྱི་ཟླ་9་པའི་ཚེས་14་ནས་ཚེས་27་ཏེ་གཟའ་འཁོར་གཉིས་ཀྱི་རིང་འཚོགས་པ་དང་བསྟུན། ཚོགས་འདུ་དེའི་ངོ་བོ་དང་། རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་བོད་དོན་གྲོས་ཆོད་གཏན་འབེབས་གནང་བ་ཁག་གིས་ད་ལྟའི་བོད་ཀྱི་གནས་བབ་དང་། འཛམ་གླིང་ནང་རྒྱ་ནག་གི་འཕེལ་རྒྱས་འགྲོ་བཞིན་པའི་དཀའ་གནད་ཇི་ལྟར་ཆགས་པ་བཅས་ཀྱི་ཐད་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་ཞུ་གི་རེད། The United Nations' unfinished consideration of the question of Tibet remains one of the རྒྱ་ནག་གཞུང་གི་སྐུ་ཚབ་དང་མཉམ་དུ་ཐད་ཀར་གྲོས་མོལ་གནང་མཁན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། བོད་ཀྱི་གནད་དོན་ནི་རྒྱལ་ཚོགས་ཀྱི་དགོངས་བཞེད་ཐོག་ནས་སེལ་མ་ཐུབ་པའི་མངོན་གསལ་འབུར་ཐོན་གྱི་རྒྱལ་སྤྱིའི་གནས་ཚུལ་ལོ་ཡུན་རིང་ཤོས་སུ་གྱུར་ཡོད་པ་རེད་ཅེས། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་76་པ་འཚོགས་པའི་དུས་སྐབས་འདིར་བགྲོ་གླེང་གི་ལས་རིམ་ཞིག་གི་ཐོག་ལ་གསུངས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་འདི་ནི་རྒྱལ་ཚོགས་ཀྱི་འགྲོ་ལུགས་ལས་དོན་བྱེད་མཁན་གྱི་སྒྲིག་འཛུགས་གཙོ་བོ་དྲུག་གི་ཁོངས་ནས་གཅིག་ཡིན་ཅིང་། འདིའི་ཐོག་ནས་སྲིད་ཇུས་གཏན་འབེབས་དང་། རྒྱལ་ཚོགས་ཀྱི་དངུལ་རྩིས་སྟངས་འཛིན། རྒྱལ་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་གནང་རྒྱུ། བདེ་འཇགས་ལྷན་ཚོགས་ཀྱི་གཏན་འཇགས་མིན་པའི་ཚོགས་མིའི་རྒྱལ་ཁབ་བསྐོ་གཞག་བྱ་རྒྱུ། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསྐོ་གཞག་བཅས་ཀྱི་འགན་འཁུར་དབང་ཚད་ཡོད་པའི་རྒྱལ་ཁབ་193གྱི་ཚོགས་མི་ལྡན་པའི་མཉམ་འབྲེལ་གྱི་སྒྲིག་འཛུགས་ཤིག་ཡིན་པ་རེད། འདི་ནི་1945ལོར་དམག་ཆེན་གཉིས་པའི་དམག་ཐག་ཆོད་མཚམས་སུ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་བར་བོད་ཀྱི་གནད་དོན་ཐོག་ལ་1959དང་། 1961། 1965བཅས་སུ་མ་ལ་ཡ་དང་། ཨ་ཡར་ལན། ཨེལ་སལ་ཝ་ཌོར། ཐའི་ལེན། ནི་ཁ་ར་གུ་ཝ། ཧྥི་ལི་པིན་བཅས་ཀྱིས་གྲོས་འགོ་བཏོན་ནས་གྲོས་ཆོད་ཁག་གསུམ་གཏན་འབེབས་གནང་ཐུབ་ཡོད་ན་ཡང་། འདིའི་ནང་བོད་འདི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་གི་སྐོར་ཙམ་ལས། བཙན་འཛུལ་བདག་བཟུང་བྱས་པ་ཞིག་ཏུ་ངོས་འཛིན་བྱེད་ཐུབ་མེད་པ་ནི། འབྲེལ་ཡོད་ཨ་རི་དང་དབྱིན་ཡུལ། རྒྱ་གར་བཅས་ཀྱི་མདུན་ལ་ཐོན་ནས་ཤུགས་མ་བསྐྱོན་པའི་འབྲས་བུ་ངན་པ་ཡིན་པ། ལོ་རྒྱུས་སྨྲ་བ་ཁོ་ལོ་ར་ཌོ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཁེ་རོལ་མེག་རི་ནེ་ཧན་ལགས་ཀྱིས་ཉེ་ལམ་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བགྲོ་གླེང་གི་ལས་རིམ་གོ་སྒྲིག་གནང་བའི་ཐོག་གསུངས་ཡོད་པ་རེད། Governments around the world willing to make statements about Tibet, but not willing to really take action that will be effective. རྒྱལ་ཁབ་ཁག་གི་གཞུང་མང་པོས་བོད་ཀྱི་གནད་དོན་ཐོག་ལ་བསྒྲགས་གཏམ་སྤེལ་ནས་ཐུགས་འཚབ་ཀྱི་རྣམ་འགྱུར་བསྟན་ཡང་། འཛམ་གླིང་ནང་ཕན་ནུས་བསྐྲུན་ཐུབ་པའི་བོད་དོན་ཐོག་ལ་ལས་འགུལ་རྣལ་མ་འདི་འདྲ་གང་ཡང་སྤེལ་ཡོད་མ་རེད་ཅེས་གསུངས་ཀྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གི་སྐུ་ཚབ་དང་ཐད་ཀར་འབྲེལ་མོལ་ཐེངས་10ནང་ཞུགས་པ། ཕྱི་འབྲེལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱིས་1950ལོར་ཨེལ་སལ་ཝ་ཌོར་གྱིས་བོད་འདི་ཕྱི་རྒྱལ་དབང་ཤུགས་ཀྱིས་བཙན་འཛུལ་བྱས་པའི་གྲོས་ཆོད་ཟིན་བྲིས་བསྐྱོན་པའི་སྐབས་སུ། རྒྱལ་ཚོགས་སུ་རྒྱབ་སྐྱོར་འདང་ངེས་མེད་པར་གྲོས་འཆར་འདི་སླེབས་མི་བཅུག་པར། བོད་འདི་རྒྱལ་སྤྱིའི་ནང་དཀའ་རྙོག་སེལ་མ་ཐུབ་པར་གནས་པའི་ལོ་ཡུན་རིང་ཤོས་ཀྱི་དཀའ་རྙོག་ཅིག་ཏུ་གནས་ཡོད་པ་གསུངས་ཡོད་པ་མ་ཟད། བོད་འདི་རྒྱལ་སྤྱིའི་མིག་འོག་ནས་བསྐྱུར་འཇོག་བྱས་པའི་འཐུས་ཤོར་ཞིག་ཡིན་པར་བརྟེན། ད་ལྟའི་ཆར་རྒྱ་ནག་གིས་རྒྱ་གར་དང་འབྲུག་གི་མཐའ་མཚམས་དུ་བསྙད་བཀོད་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ཕྱོགས་སུ་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ། ཁྱིམ་མཚེས་ཡུལ་གྲུ་མང་པོར་བརྙས་བཅོས་བྱེད་ཀྱི་ཡོད་པ་འདི་དག་བོད་ཀྱི་གནད་དོན་དུས་ཐོག་ཏུ་སེལ་མི་ཐུབ་པའི་སྐྱོན་གནད་ལས་བྱུང་བ་ཞིག་ཡིན་པ་གསུངས་ཡོད་པ་རེད། In two of the resolutions, there has been reference to the principle of self-determination. བོད་ཀྱི་ཐོག་ལ་བཞག་པའི་གྲོས་ཆོད་ཁག་གསུམ་གྱི་ནང་ནས། རྒྱལ་ཚོགས་ཀྱི་གྲོས་ཆོད་ཁག་གཉིས་ཀྱི་ནང་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་སྐོར་གླེང་ཡོད་ན་ཡང་། སྟབས་མི་ལེགས་པ་ཞིག་ལ་གྲོས་ཆོད་གསུམ་ཀའི་ནང་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཞིག་གི་འོག་ཏུ་ཁེབས་ཡོད་པར་བརྟེན། ད་ལྟའི་དུས་འདིར་བོད་ཀྱི་གནད་དོན་འདི་རྒྱལ་ཚོགས་ཀྱིས་དགོངས་བཞེས་གནང་མ་ཐུབ་པར་ལྷག་པའི་འཛམ་གླིང་གི་གནད་དོན་ཆེན་པོ་ཞིག་ཏུ་རང་སོར་གནས་ཡོད་པ་རེད་ཅེས་གསུངས་ཀྱི་འདུག More with political considerations than with legal consideration and facts. བོད་འདི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དང་། རྒྱལ་སྤྱིའི་ནང་བོད་ཀྱི་མངའ་དབང་ཐད་ངོས་འཛིན་བྱེད་ཕྱོགས་སུ་དོགས་གནད་ཅིག་ཏུ་ངོས་འཛིན་བྱས་པ་འདི་ནི། རྒྱལ་སྤྱིའི་ཆབ་སྲིད་ཀྱི་དགོས་མཁོར་བསྟུན་ནས་བྱུང་བ་ཞིག་ཡིན་པ་ལས། ཁྲིམས་ལུགས་ཀྱི་ཐོག་ནས་ལྟ་ཕྱོགས་འཛིན་མ་ཐུབ་པའི་སྐྱོན་ཆ་ཆེན་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཀློ་ཌ་ཨར་པི་ལགས་ནི་1949ལོར་ཧྥ་རན་སི་ནང་དུ་སྐྱེས་ཤིང་། 1972ལོ་ནས་ཧི་མ་ལ་ཡའི་རི་རྒྱུད་དུ་བསྐྱོད་པའི་རྗེས། རྩོམ་སྒྲིག་དང་གསར་འགོད། ལོ་རྒྱུས་ཉམས་ཞིབ་གནང་མཁན། ད་ལྟ་རྒྱ་གར་ལྷོ་ཕྱོགས་ཨོ་རོ་ཝིལ་ཁུལ་དུ་གནས་བཞུགས་གནང་མཁན། བོད་ཀྱི་ལོ་རྒྱུས་ཐོག་ལ་ལོ་40ལྷག་གི་ཉམས་ཞིབ་ཀྱི་མྱོང་བ་ལྡན་པའི་གནད་དོན་དབྱེ་ཞིབ་པ་ཞིག་ཡིན་པ་རེད། Everything changed in 1971 when People's Republic of China, Communist China, was admitted in the UN. 1971ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པའི་དམར་ཤོག་གི་གཞུང་འདི་རྒྱལ་ཚོགས་ནང་ལ་ཞུགས་ནས། ཐའེ་ཝན་གྱི་ཞབས་སྟེགས་མེད་པར་གྱུར་བའི་རྗེས། གནས་སྟངས་འགྱུར་བ་ཆེན་པོ་བྱུང་ཞིང་། བོད་ཀྱི་གནད་དོན་འབྲེལ་བའི་གྲོས་ཆོད་འདི་ལ་ཡང་འགོག་རྐྱེན་ཆེན་པོ་འཕྲད་ནས། རང་ཐག་རང་གཅོད་ཀྱི་གནད་དོན་ཐོག་ལ་གླེང་སློང་བྱེད་ས་མེད་པར་གྱུར་ཡོད་པ་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། འཛམ་གླིང་ནང་དུ་དཀའ་རྙོག་ཅི་འདྲ་བྱུང་རུང་འཚེ་བ་མེད་པའི་སྒོ་ནས་སེལ་ཐུབ་ཀྱི་ཡོད་པ་མེས་པོ་དམ་པ་གྷན་དྷི་ལགས་ཀྱིས་མིག་དཔེ་བསྟན་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་པའི་ཐད། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འཛམ་གླིང་སྟེང་གི་རླབས་ཆེན་མི་སྣའི་གྲས་སུ་ཡོངས་སུ་གྲགས་པའི་རྒྱ་གར་གྱི་རང་བཙན་འཐབ་རྩོད་དབུ་ཁྲིད་གནང་མཁན་མེས་པོ་དམ་པ་གྷན་དྷི་མཆོག་གིས་འཚེ་མེད་ཞི་བའི་ལས་འགུལ་ཡིས་འཛམ་གླིང་གི་མི་མང་ས་ཡ་མང་པོ་ཞིག་ལ་སྙིང་སྟོབས་དང་ཞུམ་པ་མེད་པའི་སེམས་ཤུགས་སྦྱིན་ཡོད། ལོ་ལྟར་སྤྱི་ཟླ་10པའི་ཚེས་2ཉིན་འཛམ་གླིང་ས་ཕྱོགས་གང་སར་མེས་པོ་དམ་པ་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ལོ་ཡང་གོང་ཚེས་ཉིན་བོད་མིའི་སྒྲིག་འཛུགས་ཀྱིས་དམ་པ་ཁོང་ལ་རྗེས་དྲན་སླད་གཞུང་འབྲེལ་གྱི་ཐོག་ནས་དམ་པ་ཁོང་གི་འཁྲུངས་སྐར་ཐེངས་152པ་དེ་སྲུང་བརྩི་ཞུས་ཤིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དམ་པ་ཁོང་གི་མཛད་རྗེས་ལ་བརྟེན་ནས་འཛམ་གླིང་ནང་དུ་དཀའ་རྙོག་ཅི་འདྲ་ཞིག་བྱུང་རུང་འཚེ་བ་མེད་པའི་སྒོ་ནས་སེལ་ཐུབ་ཀྱི་ཡོད་པ་མིག་དཔེ་བཟང་པོ་ཞིག་བཏོན་ཡོད་པ་མ་ཟད། འཚེ་བ་མེད་པ་དང་དྲང་བདེན་སོགས་དང་འབྲེལ་བའི་བོད་པའི་འཐབ་རྩོད་དེ་ཡང་གཙོ་བོ་མེས་པོ་དམ་པ་གྷན་དྷི་ཡི་རྗེས་སུ་འབྲང་གི་ཡོད་པ་འགྲེལ་བརྗོད་གནང་སོང་། ད་རྒྱ་གར་ལྟ་བུ་ཕྱིན་པ་ཡིན་ན། ཨ་ནི་སྐབས་དེ་དུས་རྒྱ་གར་གྱི་མི་འབོར་ཆེན་པོ་རེད། དབང་འཛིན་མཁན་དེ་དབྱིན་ཇི་ལུང་པ་རེད། ཐག་རིང་པོ་རེད། མི་འབོར་ཉུང་བ་རེད། ད་ད་ལྟ་བོད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན། བོད་ཀྱི་ས་ཆ་རྒྱ་ཆེན་པོ་རེད་དེ། ཡིན་ནའི་མི་འབོར་ཆུང་ཆུང་དང་། ཨ་ནི་རྒྱ་ནག་གི་མི་འབོར་ཆེན་པོ་ཞེ་པོ་ཅིག་གནས་བབ་ཡིན་དུས་ཙམ་པ་ལ་ཡང་གནས་སྟངས་རྩ་བའི་མ་འདྲ་བ་རེད་དེ། ཡིན་ནའི་ འཚེ་བ་མེད་པ་དང་དྲང་བདེན་ཟེར་ཡ་དེ་གི་ནུས་པ་དང་སྟོབས་དེ་ཡལ་འགྲོ་ཡ་ཞིག་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་བོད་པའི་གི་འཐབ་རྩོད་དེ་ཡང་མེས་པོ་དམ་པ་གྷན་དྷི་ཇི་གི་རྗེས་སུ་འབྲངས་པའི་ཐོག་ནས་ཨ་ནི་འཐབ་རྩོད་དེ་མུ་མཐུད་ནས་སྐྱོང་བསྡད་ཀྱི་ཡོད་པའི་སོང་ཙང་། ཨ་ནི་ཁོང་གིས་ལམ་སྟོན་བྱས་པ་འདི་ལ་ང་ཚོ་རྗེས་སུ་འབྲང་ཡ་དང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཉིད་ཆེན་མོ་གྷན་དྷི་ལ་དྲན་གསོ་བྱེད་སྟངས་ཡག་ཤོས་དེ་ནི་ཁོང་གིས་མིག་དཔེ་དང་ལམ་སྟོན་གནང་བའི་ཞི་བདེ་དང་འཚེ་བ་མེད་པ། དེ་བཞིན་རྒྱུན་ལྡན་གྱི་འཚོ་བའི་ནང་རྒྱས་སྤྲོས་མ་ཡིན་པའི་ཉམ་ཆུང་གི་མི་ཚེ་སྐྱེལ་སྟངས་ལ་རྗེས་སུ་འབྲངས་ཚེ་རྗེས་དྲན་ཡག་ཤོས་ཤིག་ཡིན་པ་དེ་སྔོན་བཀའ་གནང་ཡོད་པ་མ་ཟད། མགོན་པོ་མཆོག་གིས་ཕྱི་ལོ་1989ལོར་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་གནང་པ་འདི་ནི་གཙོ་བོ་དེང་གི་འཚེ་མེད་ཞི་བའི་ལྟ་གྲུབ་སྲོལ་སྟོན་པ་བདག་ཉིད་ཆེན་མོ་གྷན་དྷི་མཆོག་ལ་ལེགས་སྐྱེས་མཚོན་ཆེད་དུ་ཡིན་པ་བཀའ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བདག་ཉིད་ཆེན་མོ་གྷན་དྷི་ཡིས་དེང་རབས་སྤྱི་ཚོགས་ཀྱི་དཔལ་ཡོན་རྣམས་ཚུལ་བཞིན་རྟོགས་ནས་ཉམས་མྱོང་རིམ་གསོག་གིས་དེའི་སྐྱོན་རྣམས་གསལ་སྟོན་ཆེད་རྒྱ་གར་གྱི་རང་དབང་ཧིནད་སྭ་རཱཇ་ཞེས་པའི་དཔེ་དེབ་དེ་བརྩམས་ཡོད་པ་དེ་ཡིས་བོད་དོན་ལས་འགུལ་བ་བརྩོན་འགྲུས་རང་ཉིད་ལ་ཁ་ཡོད་ལག་ཡོད་ཀྱི་སེམས་ཤུགས་སྦྱིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁྱབ་ཆེན་པོ་བརྩིས་པ་ཡིན་ན། མི་སྒེར་གཅིག་གི་མི་ཚེ་ནང་ལོགས་ལ་ཡ་བསྒྱུར་བཅོས་བཏང་སྟངས་ཡིན་ནའི་རེད། ད་ང་ཚོ་ལྷག་པར་དུ་བོད་ཀྱི་གནས་ཚུལ་ཡིན་པ་ཡིན་ན། རྒྱ་མིས་བོད་བཙན་གནོན་བྱེད་པའི་སྐབས་ལ་བོད་ལ་ཡ་སྐྱོན་ཆ་ཞན་ཆ་ག་རེ་འདུག་འདི་ཧིནད་སྭ་རཱཇ་རང་ནས་མངོན་གསལ་དོད་པོ་མཐོང་ཡ་ཡོད་དེ། ངས་དེབ་ཀྱི་ཐོག་ནས་འདི་འདྲའི་ཅིག་གི་མི་ཚེ་ག་རང་ཡ་ལག་ལེན་བྱས་ཡོད་དེ། ངས་སློབ་གསོ་དེ་འདྲ་བྱུང་སོང་། འཚེ་མེད་ཞི་བའི་ལྟ་གྲུབ་ལ་སློབ་སྦྱོང་བྱས་པའི་བརྒྱུད་ཁོ་མོའི་ཉིན་རེའི་འཚོ་བ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ངོ་སྤྲོད་གནང་གི་འདུག། ད་ལྟ་ང་ཚོའི་གི་འཚེ་མེད་ཞི་བའི་ལྟ་གྲུབ་ཟེར་དུས་ཙམ་པ་མར་ཆུང་ཆུང་བཟོས་པ་ཡིན་ན། ཨིན་སྐད་ནང་ལ་མར་ཌའི་སེཀ་ཊི་བྱས་པ་ཡིན་ན། ཆུང་ཙག་ནས་ང་རང་ཚོའི་གི་འབྲེལ་ལམ་གྱི་རྩལ་ཡར་རྒྱས་བཏང་ཡ། ཕན་ཚུན་བཀའ་མོལ་གནང་དུས་ཙམ་པ་ལ་ཡ་ཅིག་འཚེ་མེད་ཞི་བའི་གི་ཅིག་འབྲེལ་ལམ་གྱི་རྩལ་ལ་ཡ་ལ་སོགས་པ་འདི་ཉིན་རེ་ནས་སོ་སོ་ལ་ཡ་ཅིག་འགྱུར་བ་ཐེབས་དང་། འདི་གི་ཁྱོན་ཡོངས་ནས་ང་རང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་འདྲ་ལ་ཡ་ཧང་སང་ཕན་པོ་འདུག་བསམ་གྱི་འདུག། གཞན་ཡང་མེས་པོ་དམ་པ་གྷན་དྷི་ཡི་འཁྲུངས་སྐར་ཉིན་མོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འཚེ་བ་མེད་པའི་ཉིན་མོ་ཞེས་ཕྱི་ལོ་2007ལོར་གཏན་འབེབས་གནང་ཡོད་པ་དང་། ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཊོ་ནིའོ་གུ་ޓེ་རེས་ལགས་ཀྱིས་ཉིན་མོ་དེ་དང་བསྟུན་ཚང་མས་མེས་པོ་དམ་པ་གྷན་དྷི་ཡི་འཚེ་མེད་ཞི་བའི་ལམ་སྟོན་དེ་བཞིན་ཐུགས་ལ་བཅངས་ཏེ་བཟོད་སྒོམ་དང་ཞི་བདེ། འཚེ་བ་མེད་པ་བཅས་ཀྱི་དུས་རབས་ཤིག་བསྐྲུན་ཐབས་ལ་འབད་དགོས་པ་འབོད་སྐུལ་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། རྒྱལ་སྤྱིའི་ཁྲིམས་ཀྱི་སློབ་དཔོན་དང་བོད་དོན་ཆེད་མཁས་པ་སྐུ་ཞབས་མེ་ཁལ་ཝན་ཝོ་ཌར་ཕ་ར་ག་ལགས་ཀྱིས་སྦེལ་ཇམ་གྱི་རྒྱལ་ས་སྦུ་ར་སེལ་རུ་ཡོ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མི་སྣ་མཇལ་འཕྲད་ཀྱིས་བོད་དོན་དངོས་ཡོད་གནས་ཚུལ་དང་གནས་སྟངས་སྐོར་ངོ་སྤྲོད་བྱས་ཡོད་པ་རེད། གོང་བརྗོད་མཇལ་འཕྲད་སྐབས་སུ་ཌོག་ཊར་མེ་ཁལ་ཝན་ཝོ་ཌར་ཕ་ར་ག་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མི་རྣམས་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ཁོངས་གཏོགས་སུ་བཅུག་པ་ནི་གཞི་རྩའི་ཆ་ནས་ནོར་འཁྲུལ་ཡིན་པ་མ་ཟད། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པའི་སྐོར་དང་། ལྷག་པར་དུ་རྒྱལ་ཁབ་གཅིག་གིས་གཞུང་དང་གསར་འགྱུར་བརྒྱུད་ལམ་ཁག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་ཚུལ་བརྗོད་བཞིན་པ་དེ་ནི་ལོ་རྒྱུས་ཀྱི་ཐད་ནས་དངོས་འབྲེལ་མ་ཡིན་ལ། རྒྱལ་སྤྱིའི་ཁྲིམས་དང་ཡང་འགལ་འགྲོ་གི་ཡོད་པ་སོགས་གསལ་སྟོན་གནང་ཞིང་། ཁྲིམས་ཐོག་ནས་བོད་རྒྱ་གཉིས་ཀྱི་གནད་དོན་ལ་ལྟ་སྟངས་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཇི་ལྟར་བོད་རྒྱ་གཉིས་ཀྱི་གནད་དོན་སེལ་ཐབས་གནང་དགོས་པ་མ་ཟད། འགན་འཁྲི་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་པ་རེད། སློབ་དཔོན་མེ་ཁལ་ཝན་ཝོ་ཊར་ལགས་ཀྱིས་སྦེལ་ཇམ་ནང་གི་ཉིན་མཐའ་མར་རྒྱལ་ས་སྦུ་རུ་སེལ་རུ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པ་དང་གྲོས་ཚོགས་འཐུས་མི་སྐུ་ཞབས་སཱ་མེལ་ཀོ་ཀོ་ལྷ་བྲིས་དང་མཇལ་འཕྲད་གནང་འདུག། ལ་དྭགས་གཙོ་གཞུང་མངའ་སྡེ་ལྷེ་རྫོང་གི་རྫོང་དཔོན་ལགས་ནས་ལ་དྭགས་ནང་གནས་སྡོད་བོད་པའི་བདེ་སྡུག་ལ་རོགས་རམ་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་བའི་སྐོར། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་མཆོག་དང་། ལ་དྭགས་གཙོ་གཞུང་མངའ་སྡེ་གླེ་རྫོང་གི་རྫོང་དཔོན་ཤྲི་ཀན་བྷ་ལ་སཱ་ཧིབ་སུད་སི་གཉིས་དབུ་བཞུགས་ཐོག་ཕྱི་ཟླ་9པའི་ཚེས་29ཉིན་ལ་དྭགས་གཙོ་གཞུང་མངའ་སྡེའི་ངོས་ནས་རྒྱལ་ས་གླེ་ཕྱོགས་ཀྱི་བསོད་ནམས་གླིང་བོད་པའི་གཞིས་ཆགས་བརྒྱ་ཤོག་ཡོངས་ལ་རྒྱ་ལམ་རྒྱག་རྒྱུའི་ལས་གཞི་ནང་ནས་བརྒྱ་ཤོག་དང་པོ་དང་བརྒྱ་ཤོག་གཉིས་པ་གཉིས་ལ་རྒྱ་ལམ་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོ་གནང་སོང་། ད་ལན་ལ་དྭགས་ལ་ཡོད་མཁན་བོད་པ་ཚོར་ལོ་60ཡི་རྗེས་སུ་རྒྱ་ལམ་བཏིང་ཐུབ་པར་བསྔགས་བརྗོད་དང་། ཡོང་རྒྱུ་ཡི་དུས་ལ་བོད་པ་ཚོ་དཀའ་ངལ་གནས་སྟངས་ཅི་འདྲ་ཞིག་གི་ཐོག་བཞུགས་དགོས་ཡོད་ན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་ལ་ཞུ་རྒྱུ་ཡོད་རེད་ལ། ཡང་རྫོང་དཔོན་ཁོང་རང་གི་ལས་ཁུངས་ལ་ཡང་ཕེབས་ན་དགའ་བསུ་ཡོད་པ་གསུང་གི་འདུག། མཛད་སྒོའི་སྐབས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་གིས་ལ་དྭགས་ལ་ཕྱི་ལོ་2019ལོར་གཙོ་གཞུང་མངའ་སྡེའི་གནས་བབ་ཐོབ་པའི་རྗེས་སུ་ས་གནས་ལ་ཡར་རྒྱས་གཏོང་རྒྱུའི་དུས་སྐབས་བཟང་པོ་ཞིག་ཐོབ་ཡོད་པས། ལ་དྭགས་ལ་གནས་སྡོད་བོད་པ་རྣམས་ལ་ཡང་ཐོབ་ཐང་གཅིག་པ་ཡིན་པ་གསུངས་སོང་། བོད་པ་ཚང་མས་སོ་སོའི་འཐབ་རྩོད་ཞིག་རྒྱལ་སྤྱིའི་སྟེང་ལ་འགྲོ་འདོད་ཡོད་ན་ཡང་། གནས་སྐབས་རིང་བོད་པ་མང་པོ་ཞིག་ལ་དྭགས་ལ་ཡོད་པའི་དུས། ང་ཚོ་ལ་དྭགས་པ་ངོས་ནས་བོད་པ་ཚོ་ནང་མི་གཅིག་པ་ཞིག་ངོས་འཛིན་ཞུ་གི་ཡོད། ཡང་ལ་དྭགས་གཙོ་གཞུང་མངའ་སྡེའི་ངོས་ནས་ཡུལ་མི་ཀུན་ལ་ཐོབ་ཐང་ཅི་འདྲ་ཞིག་ཡོད་ན་ཡང་། བོད་པ་ཚོར་གཅིག་མཚུངས་ཡིན་པ་མ་ཟད། ཕྱི་ལོ་2014ལོའི་བོད་པའི་གཞིས་ཆགས་གསར་འཛུགས་ཀྱི་སྲིད་བྱུས་ཡང་ན་Rehabilitation Policy 2014ནང་ཇི་ལྟར་འཁོད་པ་བཞིན་དེའི་ཐད་ལ་ཡང་བརྩོན་འགྲུས་བྱེད་ཀྱི་ཡོད། དེ་ཡང་འདི་ལོ་ཕྱི་ཟླ་7་པའི་ཚེས་13་ནས་འགོ་བཙུགས་ཏེ་ད་བར་ཁྱོན་བརྒྱ་ཤོག་5་དང་རྒྱལ་བའི་ཕོ་བྲང་ཡང་རུ་ཐོག་དགོན་པ་བཅས་ས་གནས་ཚང་མར་རྒྱ་ལམ་བཏིང་ཟིན་འདུག་ལ། ལས་འཆར་འདི་ནི་ལ་དྭགས་བསོད་ནམས་གླིང་གཞིས་སྤྱི་ལས་ཁུངས་ནས་ལ་དྭགས་གཙོ་གཞུང་མངའ་སྡེ་ལ་ཇི་ལྟར་རེ་འདུན་ཞུས་པ་བཞིན་ལ་དྭགས་གཙོ་གཞུང་མངའ་སྡེ་ཡི་ཕྱི་ལོ་2019་ལོ་ཡི་འཆར་གཞི་ནང་འཁོད་པ་དང་ཕྱི་ལོ་2021་ལོར་ལག་ལེན་ཐུབ་བྱུང་འདུག་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་འགོ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལས་འཆར་འདི་དང་འབྲེལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་ལ་སྙན་ཐོ་ཕུལ་བཞིན་ཡོད་པ་གསུངས་སོང་། ང་ཚོས་ཨ་ནི་ལས་གཞི་གང་འགྲོ་དེ་གའི་ནང་སྲིད་ལ་ཡང་ང་ཚོ་སྙན་སེང་ཞུས་ཡོད་རེད་ལ། དེ་ཙམ་མ་རེད། ད་ཁ་སང་རུ་ཐོག་དགོན་པའི་ཨ་ནི་དམིགས་བསལ་གྱི་རུ་ཐོག་དགོན་པ་ཨ་ནི་ཕ་གི་ལམ་ཁ་དེ་བཟོ་རོགས་ཞུ་དེ་བཟོས་པ་རེད། དེ་ནང་བཞིན་རྒྱལ་བའི་ཕོ་བྲང་ཡིན་ནའི་ལམ་ཁ་དེ་བཟོས་པ་རེད། ཨ་ནི་རྒྱལ་བའི་ཕོ་བྲང་ནང་ལ་ད་ད་ལྟ་ལིཕ་བཟོ་ཡ་ད་ལིཕ་བཟོ་ཡ་ཨེ་ལི་ཝེ་ཊར་བཟོ་ཡ་དེ་གཏན་འཁེལ་ཚར་བ་རེད། དེ་དེ་བཞིན་གྱི་ད་ད་ལྟ་བརྒྱ་ཤོག་རེ་ཟུང་ཅིག་ལྷག་ཡོད། དེ་གས་ད་བཟོ་རོགས་བྱས་ཏེ་དེ་ནས་ཡང་བསྐྱར་འབོད་སྐུལ་ཤུགས་དྲག་ཞུ་བྱས་རྗེས་ཨ་ནི་གང་ལྟར་རྩ་བའི་ལོ་གཅིག་ནང་འདི་འདྲའི་མང་པོ་ང་རང་ཚོ་གཞིས་ཆགས་གཅིག་ལ་ཡང་གྲུབ་པ་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པས་ནི་ཡང་ད་ད་རིང་དཔོན་རིགས་དེ་གས་ཡང་ང་ཚོ་གཅིག་འབྲེལ་བ་ཡག་པོ་དང་དཔོན་རིགས་དེ་གས་ལ་ཡང་རྒྱབ་སྐྱོར་སོགས་ཡག་པོ་ཞུ་བཞིན་ཡོད་པ་སོང་ཙང་རེ་བ་ཆེན་པོ་ཡོད་རེད་ཅེས་འདིར་ཞུ་ཡ་ཡིན། དེ་སྔོན་ལ་དྭགས་གཙོ་གཞུང་མངའ་སྡེ་མ་ཆགས་གོང་ཇམ་མུ་ཀ་ཤི་མིར་མངའ་སྡེ་གཞུང་གི་འོག་ལ་རྫོང་ཁག་མི་འདྲ་བ་22་ཡོད་པའི་ནང་ནས་གླེ་ས་གནས་རྫོང་གཅིག་ཆགས་ཀྱི་ཡོད་པ་དང་ས་གནས་ཡར་རྒྱས་གཏོང་ཆེད་མ་དངུལ་ཕྲན་བུ་ལས་མེད་པས་ཕྱི་ལོ་2019་ཡི་ལོར་ལ་དྭགས་ལ་གཙོ་གཞུང་མངའ་སྡེའི་གནས་བབ་ཐོབ་པ་ནས་བཟུང་ལ་དྭགས་ས་གནས་ཡར་རྒྱས་གཏོང་ཆེད་ཀྱི་གོ་སྐབས་མང་བར་ཡོད་པས་ཡུལ་མི་ཀུན་ལ་ཐོབ་ཐང་ག་འདྲ་ཞིག་ཡོད་ན་བོད་མི་རྒན་གཞོན་ཚང་མ་ཡར་རྒྱས་ཀྱི་ལམ་དུ་ཁྲིད་ནས་འགྲོ་རྒྱུ་ཡིན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་གིས་བློ་སྐྱེད་འབུལ་སོང་། བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་སྲོལ་རྒྱུན་གྱི་རོལ་དབྱངས་ཟབ་སྦྱོང་གནང་བ་བརྒྱུད་བོད་ཀྱི་རོལ་དབྱངས་ལ་ལེགས་ཆ་ལེན་ཐབས་གནང་གི་ཡོད་པའི་ཐད་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་སྤྱིར་བཏང་བོད་པའི་གི་རོལ་དབྱངས་འདི་སྤྱིར་བཏང་ད་ང་ཚོ་ད་ག་རེ་ཕུན་སུམ་ཚོགས་པ་ཡོད་རེད་དེ། ཡིན་ནའི་ང་རང་ཚོ་འདི་ད་ང་ཚོའི་རོལ་དབྱངས་དང་ང་ཚོའི་གི་མིའུ་ཟིག་འདི་ཨ་ནི་མི་རིགས་གཞན་པ་གི་མིའུ་ཟིག་མཉམ་དུ་ང་རང་ཚོ་གི་ད་ཕིའུ་ཞན་ཟེར་བ་ར་མཉམ་མཐུན་གྱི་ང་ཚོ་གི་ད་རོལ་དབྱངས་འདི་འདྲའི་བཟོ་ཡས་དང་འདི་འདྲའི་གི་ཕལ་ཆེར་གོ་སྐབས་ད་དཀོན་པོ་ཡིན་དུས་ད་ང་ཚོ་ཁོ་རང་ཚོ་ནས་ལེགས་ཆ་ལེན་མང་པོ་ཅིག་ཡོད་རེད་བ། ཡང་ཟློས་གར་འགན་འཛིན་ལས་ཚབ་བསོད་ནམས་ཆོས་འཕེལ་ལགས་ནས། རྒྱ་གར་གྱི་སྲོལ་རྒྱུན་རོལ་དབྱངས་ནི་ཧ་ཅང་ཟབ་ལ་རྒྱ་ཆེ་བ་ཟིག་ཡོད་པས། རྒྱ་གར་དགེ་རྒན་ཆེད་མཁས་པ་ཟིག་ཆེད་ཕེབས་ཀྱིས་གཙོ་ཆེར་རྒྱ་གར་སྲོལ་རྒྱུན་རོལ་མོའི་རྨང་གཞིའི་ཤེས་ཡོན་གྱི་ཐོག་བོད་ཀྱི་ཟློས་གར་ཚོགས་པའི་གསར་ཞུགས་སློབ་ཕྲུག་ཚོ་དང་མོན་པ་གི་ཟློས་གར་བ་ཕོ་མོ་དགུ་བཅས་ལ་ཟབ་ཁྲིད་གནང་གི་ཡོད་པ་དང་། ཟབ་སྦྱོང་དེར་སྐད་གདངས་དང་དབུགས་སྦྱོང་། རོལ་དབྱངས་བརྒྱུད་ནས་སྒོམ་སྐྱོན་སྟངས་སོགས་བསླབ་བཞིན་པ་འགྲེལ་བརྗོད་གནང་གི་འདུག། ཟབ་སྦྱོང་འདི་ནང་ལོགས་ལ་གཙོ་ཆེ་ཤོས་འདི་ད་ང་ཚོ་གི་སྐད་གདངས་ཡོད་ར། སྐད་གདངས་ཀྱི་འགྲོ་སྟངས་རེད། ཨ་ནི་དབུགས་སྦྱོང་ར། དབུགས་སྦྱོང་གནང་སྟངས་རེད། ད་བཞིན་རོལ་དབྱངས་ཀྱི་བརྒྱུད་ནས་ཨ་ནི་སྒོམ་སྒྲུབ་བྱས་ར། རོལ་དབྱངས་ཀྱི་བརྒྱུད་བྱས་སྒོམ་གནང་ཡ་རེད། ཨ་ནི་གཙོ་ཆེ་ཤོས་དེ་ནི་རྒྱ་གར་གྱི་ད་ལྟ་སུར་ཏཱལ་རཱག་ཟེར་དུས་ད་ང་ཚོ་རྨང་གཞི་གི་འགྲོ་སྟངས་ཡོད་ར། འདི་གང་ཟག་ཅིག་འདུག་ཅེས་ནས་ངོ་སྤྲོད་གནང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། རྒྱ་གར་གྱི་སྲོལ་རྒྱུན་རོལ་མོ་བ་ན་མིན་ལགས་ནི་རྒྱ་གར་རྒྱལ་ས་ལྡི་ལི་ནས་རོལ་དབྱངས་ཆེད་ལས་ཀྱི་རབ་འབྱམས་པ་ཐོན་ཏེ། ས་གནས་མང་བོར་རྒྱ་གར་སྲོལ་རྒྱུན་རོལ་མོའི་ཟབ་ཁྲིད་གནང་གི་ཡོད་ཅིང་། ཁོང་གིས་ཟབ་སྦྱོང་གི་ནང་རྒྱ་གར་སྲོལ་རྒྱུན་རོལ་མོའི་ཁྱད་ཆོས་འབུར་ཐོན་ཁག་འདོན་ཐབས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། And I am just trying to show them that Indian beauty, Indian classical music beauty, that they can explore more about it. ཁོང་གིས་རིག་གནས་སྣ་ཚོགས་ཀྱི་ནང་གཞི་མཐུན་གྱི་ཁྱད་ཆོས་མང་བོ་ཡོད་པ་ཁག་འབུར་དོད་ཀྱིས་ཁོ་ཚོར་འགྲེལ་ཐབས་གནང་བ་བརྒྱུད། རྒྱ་གར་གྱི་སྲོལ་རྒྱུན་རོལ་མོའི་མཛེས་པ་སྟོན་ཐབས་ཀྱིས་ཁོ་ཚོས་དེའི་སྐོར་མང་ཙམ་ཤེས་རྒྱུའི་ཐད་དུ་འབད་བརྩོན་བསྟེན་བཞིན་པ་དང་། རིག་གཞུང་ཕན་ཚུན་འབྲེལ་ཐབས་གནང་རྒྱུ་ཧ་ཅང་གལ་ཆེན་ཡིན་པ་ལས། ཁོ་ཚོ་རྒྱ་གར་སྲོལ་རྒྱུན་རོལ་མོ་ལ་རྒྱུས་མངའ་གང་ཡང་མི་འདུག་པས། རྒྱ་གར་གྱི་སྲོལ་རྒྱུན་རོལ་མོ་ཧ་ཅང་ཕྱུག་པོ་ཡོད་པ་ཁོང་ཚོར་ངོ་སྤྲོད་གནང་གང་ཐུབ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་ཟློས་གར་ཚོགས་པའི་གསར་ཞུགས་སློབ་ཕྲུག་བསྟན་འཛིན་བུ་ཁྲིད་ལགས་ནས། ཟབ་སྦྱོང་འདི་བརྒྱུད་ནས་བོད་ཀྱི་རོལ་མོ་དེ་རྒྱ་གར་གྱི་རོལ་མོ་དང་མཉམ་སྡེབ་ཀྱིས། རོལ་གཞས་སྙན་པོ་རེ་བཟོ་ཐུབ་པ་དང་བོད་ཀྱི་རོལ་དབྱངས་ཡར་རྒྱས་ལ་ཕན་ཐོགས་ཀྱི་རེ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། མཐའ་མ་དེ་ལ་ཚང་མ་མཉམ་དུ་མཉམ་རུབ་འགྲོ་ཡོང་ར། ཨ་ནི་གཞས་ཡག་པོ་ཞིག་ཐོན་ཐུབ་ན་ཡག་པོ་ཡོད་རེད། ཨ་འདི་རུ་དེ་ཞིག་བསམ་བློ་ཡག་ཨ་འདི་རུ་མཐོང་གི་འདུག་ར། ཨ་ནི་རྒྱ་གར་ཞིག་སྦྱངས་ནས་ང་ཚོ་ཁོང་ཚོ་ཞིག་སྐད་འདི་དཔེ་དེ་ཁེ་ཕན་བཟོས་འདུག་བསམ་གི་འདུག། སྐད་ཡག་རུ་འགྲོ་ཡ་ཆེད་དུ་ཡོད་ར། མོན་གྱི་ཟློས་གར་ཚོགས་པ་གི་ཚོགས་མི་རིན་ཆེན་ཟླ་བ་ལགས་ནས། མོན་གྱི་ཟློས་གར་བ་ཚོ་ལས་གསུམ་སྔ་མོ་ནས་བོད་ཀྱི་ཟློས་གར་དུ་ཟབ་སྦྱོང་ལ་ཡོང་མྱོང་ཡོད་པས། གང་འཚམ་སྦྱོང་བརྡར་ཡག་པོ་ཐོན་ཡོད་ན་ཡང་། ཟློས་གར་བ་དྲུག་ད་རེས་གསར་དུ་སླེབས་ནས་དཀའ་ངལ་ཅུང་ཟད་རེ་ཡོད་མོད། སྔོན་མ་དང་བསྡུར་ན་མགྱོགས་པོ་ཤེས་པ་གི་ཁྱད་པར་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ལ་ནི་ཁོ་ཚོ་ཉི་མ་ད་ལག་པ་འཆང་ཡོད་མ་ར། དེ་བཞིན་ད་ཁོ་ཚོ་ཨོ་དཀའ་ངལ་ཡོད་ཡོད། ང་ཚོ་ལ་དེ་ཞུ་ཞུ་མི་འདུག་ར། ཡིན་ན་ཡང་ལྟ་ན་ང་ཚོ་ཉི་མ་ག་ཅིག་བྱས་ནས་ད་ཁོ་ཚོ་ག་ལ་བར་ད་གསར་པ་སླེབས་མཁན་དེ་ཚོ་ར་ཡང་ལྟ་ར་ཏོག་ཙམ་མགྱོགས་པ་ཤེས་ཡ་དང་ཨེ་འགྲོ་འདུག་ཁོ་ཚོ། བོད་ཀྱི་ཟློས་གར་ཚོགས་པ་དང་དེའི་ཡན་ལག་མོན་གྱི་ཟློས་གར་ཚོགས་པ་གི་ཚོགས་མི་གསར་ཞུགས་ཚོར། རྒྱ་གར་གྱི་སྲོལ་རྒྱུན་རོལ་དབྱངས་ཟབ་སྦྱོང་གནང་བ་ཐེངས་མ་དང་པོ་ཡིན་པ་དང་། རྒྱ་གར་གྱི་རིག་གཞུང་རྒྱ་ཆེ་གཏིང་ཟབ་ལས་ལེགས་ཆ་བླངས་ཏེ། སོ་སོའི་རོལ་དབྱངས་ཡར་རྒྱས་མདུན་སྐྱོད་ཀྱི་རེ་བ་གནང་གི་ཡོད་ཁར། ཟབ་སྦྱོང་མཇུག་སྒྲིལ་བ་དང་མཚུངས་སུ་བོད་ཀྱི་ཟློས་གར་ཚོགས་པ་གི་སྒྱུ་རྩལ་བ་དང་རྒྱ་གར་སྲོལ་རྒྱུན་རོལ་མོ་གི་དགེ་རྒན་མཉམ་རུབ་ཀྱི་ལམ་ནས་གླུ་གཞས་ཁག་ཅིག་འདོན་རྒྱུའི་གྲ་སྒྲིག་ཀྱང་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གི་ཁྲིམས་འཛིན་བློན་ཆེན་ཟུར་པ་དང་སྤྱི་བདེ་བློན་ཆེན་གཞོན་པ་ཟུར་པ་གཉིས་སྔ་རྗེས་སུ་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་ཞིབ་བཤེར་འཛིན་བཟུང་བྱས་པ་དེར་རྒྱ་ནག་གི་ཁེ་དབང་སྲུང་སྐྱོབ་མི་སྣས་དགའ་བསུ་ཆེན་པོ་བྱེད་བཞིན་འདུག། ཕྱི་ཟླ་10་པའི་ཚེས་2་ཉིན་རྒྱ་ནག་གི་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱིས་རྒྱ་ནག་སྲིད་གྲོས་ཀྱི་སྤྱི་ཚོགས་དང་ཁྲིམས་ལུགས་ལྷན་ཚོགས་ཀྱི་གཙོ་འཛིན་གཞོན་པ་ཧྥུའུ་ཀྲེང་ཧྭ་ནས་སྒྲིག་ཁྲིམས་དང་རྒྱབ་འགལ་གྱི་ནག་ཉེས་ཚབས་ཆེན་བསགས་ཏེ། ད་ལྟ་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཞིབ་བཤེར་འདྲི་རྩད་བྱེད་བཞིན་པའི་སྒང་ཡིན་པ་བརྗོད་འདུག། འདི་ནི་ཉེ་སྔོན་གྱི་ཕྱི་ཟླ་9་པའི་ཚེས་30་ཉིན་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱིས་རྒྱ་ནག་སྤྱི་བདེ་ལྷན་ཁང་གི་བློན་ཆེན་གཞོན་པ་སུང་ལི་ཅུན་ནས་སྒྲིག་ཁྲིམས་དང་རྒྱབ་འགལ་གྱི་ནག་ཉེས་ཚབས་ཆེན་བསགས་པའི་ཉེས་མིང་འོག་དམར་ཤོག་ཚོགས་པ་དང་ལས་གནས་ནས་ཕྱིར་འཕུད་བཏང་སྟེ། ད་ལྟ་ཁྲིམས་འཛིན་སྡེ་ཚན་ལ་རྩིས་སྤྲོད་ཀྱིས་ནག་ཉེས་ཐད་ཞིབ་བཤེར་བྱེད་བཞིན་པ་བཀོད་པའི་རྗེས་སུ། རྒྱ་ནག་གི་དཔོན་རིགས་མཐོ་ཤོས་གཞན་ཞིག་གི་གོ་གནས་ཤོར་བ་ཡིན་ཞིང་། རྒྱ་ནག་གཞུང་གིས་ནམ་རྒྱུན་སྒྲིག་ཁྲིམས་དང་རྒྱབ་འགལ་ནག་ཉེས་ཟེར་བ་དེ་ལྐོག་ཟ་རུལ་སུངས་ལ་བརྗོད་ཀྱི་ཡོད་པ་རེད། དེ་མིན་ཧྥུའུ་ཀྲེང་ཧྭ་ནི་ལོ་མང་རིང་པེ་ཅིན་གྱི་སྤྱི་བདེ་ལས་ཁུངས་ཁག་ཏུ་ལས་ཀ་བྱེད་མཁན་ཞིག་དང་། ཕྱི་ལོ་2010་ལོར་པེ་ཅིན་གྲོང་ཁྱེར་གྱི་སྤྱི་བདེ་འགོ་གཙོ་དང་། ཕྱི་ལོ་2013་ལོར་རྒྱ་ནག་སྤྱི་བདེ་ལྷན་ཁང་གི་བློན་ཆེན་གཞོན་པ་དང་། ཕྱི་ལོ་2018་ནས་2020་ལོར་རྒྱ་ནག་ཁྲིམས་འཛིན་ལྷན་ཁང་གི་བློན་ཆེན་གྱི་གོ་གནས་འཁུར་བའི་རིང་། རྒྱ་ནག་ནང་མི་མང་གི་ཁེ་དབང་སྲུང་སྐྱོབ་པ་ཁྲིམས་རྩོད་པ་སོགས་འཛིན་བཟུང་རྡུང་རྡེག་བྱེད་མཁན་གྱི་དཔོན་རིགས་གཏེ་བོ་དེར་ངོས་འཛིན་བྱེད་བཞིན་ཡོད་པས། ཧྥུའུ་ཀྲེང་ཧྭ་གི་གོ་གནས་ཤོར་བར་རྒྱ་ནག་གི་ཁྲིམས་རྩོད་པ་གྲགས་ཅན་ཧྥུའུ་ཀྲི་ཆང་ཐེ་བའི་མི་མང་གི་ཁེ་དབང་སྲུང་སྐྱོབ་པ་མང་པོས་དགའ་བསུ་བྱེད་ཀྱི་ཡོད་པ་མ་ཟད། གནད་དོན་དབྱེ་ཞིབ་པས་དེ་ནི་རྒྱ་ནག་གི་དཔོན་རིགས་བར་གྱི་དབང་ཆའི་འཐབ་རྩོད་ཅིག་ལ་ཡང་ངོས་འཛིན་བྱེད་བཞིན་པ་རེད། ཁོ་ཝིད་19་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་འོག་ཏུ་ཡོད་པའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ལོ་གཅིག་ལྷག་གི་རིང་འཚོགས་ཐུབ་མེད་ཅིང་། ད་ལྟའི་ཆར་སློབ་ཕྲུག་རྒན་པ་ཚོར་ནད་ཡམས་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་པ་དང་། དེ་བཞིན་ནད་ཡམས་འགོས་ཁྱབ་ཅུང་ཉུང་དུ་འགྲོ་བའི་དུས་སྐབས་དང་བསྟུན་ནས། ཕྱི་ཟླ་10་པའི་ཚེས་2་ཉིན་ནས་བཟུང་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་དངོས་སུ་འཚོགས་འགོ་ཚུགས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་བཏང་བར་གཟིགས་རོགས་གནང་། བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དེ། ད་ཟླ་ཉིན་ང་ཚོ་དེ་ལ་ཏོག་དབྱིབས་ནད་གཞི་དེའི་རྐྱེན་པས་ཨ་ནི་ཛ་དྲག་གི་དཀའ་ངལ་འཕྲད་པ་ནས་བཟུང་སྟེ། ད་མངའ་སྡེ་གཞུང་ཚང་མ་སྒོ་བརྒྱབ་སྟེ་ང་ཚོ་ཚང་མ་དེ་དངོས་སུ་ཚོགས་ཐུབ་ཡོད་མ་རེད། ཡིན་ན་ཡང་ད་སྤུ་གུ་ཚོ་འདུག་བཞག་བྱས་ན་འཕྲོ་བརླག་འགྲོ་ས་རེད་ལབ་ནས། ཨ་ནི་ང་ཚོ་དགེ་རྒན་ཚོ་ལ་རེ་སྐུལ་ཞུས་ནས་ང་ཚོ་ཛུམ་ནང་ལ་ཨ་ནི་རྦད་དེ་འཛིན་གྲྭ་ད་དངོས་སུ་ཚོགས་ཀྱི་ཡོད་མ་རེད་དེ། དངོས་སུ་ཚོགས་པ་ནང་བཞིན་བྱས་ནས་ང་ཚོ་ཚོགས་རེད། ལོ་གཅིག་ཆ་ཚང་དེ་ང་ཚོ་འདུག་སེ་ཚོགས་ནས། ཨ་ནི་ཟླ་ཉིན་ང་ཚོ་ཡིག་ཚད་ཕྲན་བུ་ཅིག་བཏང་ནས་ཨ་ནི་སྤུ་གུ་ཚོ་འཛིན་གྲྭ་ཡར་འཕར་བྱས་རེད། ད་ད་རེས་ཕྱི་ཟླ་10་པ་ནས་ང་ཚོ་ག་རེ་ཟེར་ན་ཁ་སང་ནས་གྲོས་བསྡུར་བྱས། ད་ད་ལྟ་སྤུ་གུ་རྒན་པ་ཚོ་མང་ཆེ་ཁབ་བརྒྱབ་ཚར་བ་བྱས། ཏོག་དབྱིབས་ནད་གཞི་དེ་ཏོག་ཙམ་ཅིག་གུ་ཡངས་རུ་འགྲོ་དུས་ཙམ་པ་ལ། ད་ང་ཚོ་དངོས་སུ་ཚོགས་ན་ཕ་མ་ཚོ་གིས་དངོས་སུ་ཚོགས་ན་དགའ་ཅིག་འདུག་དེ་འདྲ་ཡིན་ཙང་འཛིན་གྲྭ་ཆུང་བ་དེ་ཚོ་ཨ་ནི་འཛིན་གྲྭ་རེ་རེ་ལ་ང་ཚོ་སྤྱི་ཡོངས་ཀྱི་སྤུ་གུ་16་16་ད་ཉུང་མཐར་16་བཞག་གི་རེད། ད་16་དེ་ཚང་མ་སྡེབ་གཅིག་ལ་ཚོགས་པ་ཡིན་ན་ཏོག་ཙམ་སྤུ་གུ་ཙག་ཙག་བྱས་ཏེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས། ང་ཚོ་འཛིན་གྲྭ་ཆུང་བ་དེ་ཚོ་དཔེ་ཆ་འཛིན་གྲྭ་སྔོན་འགྲོ་ནས་ཨ་ནི་ག་རེ་ཟེར་དེ་འཛིན་གྲྭ་བཞི་པ་བར་དུ་ཨ་ནི་འཛིན་གྲྭ་རེ་རེ་དེ་དུམ་བུ་གཉིས་ལ་བཏང་། ཨ་ནི་སྤུ་གུ་ཕྱེད་ཀ་དེ་ཞོགས་ཀས་ཆུ་ཚོད་9་པ་ནས་12་ལ་ཨ་ནི་བོད་ཡིག་སློབ་གྲྭ་ཚོགས་ཡ་བྱས། 12་ལ་སྤུ་གུ་དེ་ཕར་ལོག་བཏང་། ཨ་ནི་12་དང་སྐར་མ་15་ནས་ཨ་ནི་ཉིན་གུང་རྒྱབ་ཀྱི་སྤུ་གུ་དེ་ཡང་ཕྱེད་ཀ་དེ་ཡར་ལེན། འདུག་བྱས་ནས་འཛིན་གྲྭ་རེ་རེ་ལ་སྤུ་གུ་བདུན་བརྒྱད་བྱས་ནས་ང་ཚོ་ཉི་མ་གང་ཚ་འདུག་བྱས་ནས་ཚོགས་ཐེངས་གཉིས་བྱས། འཛིན་གྲྭ་གཅིག་པ་གཅིག་སེང་བྱས། དགེ་རྒན་གཅིག་པ་གཅིག་སེང་སྤུ་གུ་ཚོགས་ཐེངས་གཉིས་བྱས་འདུག་བྱེད་ཀྱི་ཡོད་རེད། ནིའུ་ཡོག་དང་ནིའུ་ཇར་སིའི་གཟའ་མཇུག་བོད་ཡིག་སློབ་གྲྭ་འདི་ཕྱི་ལོ་1996་ལོ་ནས་ཐོག་མར་བཙུགས་པ་ནས། ད་ལྟའི་ཆར་སློབ་ཕྲུག་400་མ་ཟིན་ཙམ་ཡོད་པ་དང་། ད་ལོ་སློབ་གྲྭ་གསར་ཞུགས་བྱེད་མཁན་རང་ལོ་5་ཡན་སོན་པའི་སློབ་མ་90་ལྷག་བྱུང་ཡོད་པ་བཞིན། ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་ཡིག་སློབ་གྲྭ་ཆེ་ཤོས་ཤིག་ཡིན་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཅུན་པེར་ཡིན། ཨོ་སི་ཀྲི་ལི་ཡའི་སྲིད་དོན་དོན་གཉེར་བ་ཌེ་ཝི་ཕའོ་ལོ་ལགས་ཀྱིས་དམངས་གཙོའི་མནའ་འབྲེལ་ཚོགས་པ་ཞེས་པའི་སྲིད་དོན་ཚོགས་པ་གསར་འཛུགས་ཀྱིས་ལས་དོན་གནང་བཞིན་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་གཅིག་སྡུད་པས་འཛམ་གླིང་གི་རྒྱལ་ཁབ་གཞན་ལ་དབང་ཡོད་བྱེད་བཞིན་པར་ཁ་གཏད་གཅོག་རྒྱུ་ནི་སྲིད་དོན་ཚོགས་པའི་ཕྱི་འབྲེལ་སྲིད་ཇུས་གཙོ་བོ་ཡིན་པ་བསྒྲགས་གཏམ་ནང་བཀོད་ཡོད་པ། འདི་ག་རླུང་འཕྲིན་ཁང་ལ་གསུངས་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Australia, my name is Drew Pavlou. I'm running as an independent at the next federal election. ཕྱི་ལོ་2022་ལོའི་ཨོ་སི་ཀྲེ་ལི་ཡའི་དབུས་གྲོས་ཚོགས་ཀྱི་འོས་བསྡུ་ཆེན་མོའི་ནང་བོད་དང་ཧོང་ཀོང་། ཡུ་གུར་དང་ཐའེ་ཝན་སོགས་རྒྱ་ནག་གི་བཙན་གནོན་དང་དབང་ཤུགས་འོག་དཀའ་སྡུག་མྱོང་བཞིན་པའི་མི་རིགས་ཚོར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ ཨོ་སི་ཀྲེ་ལི་ཡའི་གཞོན་སྐྱེས་ཌྲིའུ་ཕཱབ་ལོ་ལགས་ཀྱིས་དམངས་གཙོའི་མནའ་འབྲེལ་ཚོགས་པ་ཟེར་བའི་སྲིད་དོན་ཚོགས་པ་གསར་པ་ཞིག་འཛུགས་འཆར་ཡོད་པ་དང་། དེའི་ནང་རྒྱ་ནག་གི་བཙན་གནོན་དང་དབང་ཤུགས་འོག་དཀའ་སྡུག་མྱོང་བཞིན་པའི་མི་རིགས་ཀྱི་སྐུ་ཚབ་མཉམ་ཞུགས་བྱེད་དགོས་པའི་སྐུལ་མ་གནང་བཞིན་འདུག། When I'm running for the parliament and when I get into the parliament, I'll be fighting very hard for my friends in Australia who are Tibetan, who want to go back and see ཁོང་གིས་གལ་སྲིད་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལ་ཁོང་འདེམས་ཐོན་བྱུང་བ་ཡིན་ན། ཁོང་གིས་ཨོ་སི་ཀྲེ་ལི་ཡའི་ནང་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ལ་བོད་ནང་རང་ཉིད་ཀྱི་ནང་མི་སྤུན་མཆེད་ཐུག་འཕྲད་ཡོང་ཐབས་ཐད་ཕྱག་ལས་གནང་རྒྱུ་དང་། དེ་བཞིན་རྒྱ་ནག་གཞུང་གི་བཙན་གནོན་ལ་གདོང་ལེན་བྱ་རྒྱུ་ཡིན་ཞེས་གསུངས་ཀྱི་འདུག། ཡང་དེ་ཡི་ཐད་སྐབས་17པའི་བོད་མི་མང་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡའི་སྤྱི་འཐུས་སུ་འདེམས་ཐོན་བྱུང་བ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་མི་སེར་ཡིན་པ་བོད་མི་གང་མང་ཆབ་སྲིད་ཚོགས་པ་དེ་ཡི་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་གི་འདུག། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱིས་དེབ་སྐྱེལ་བྱེད་རོགས་བྱེད། དེབ་སྐྱེལ་བྱས་པ་ཡིན་ན་ཨ་ནི་དེའི་ཚོགས་པ་དེ་ཨོ་སི་ཀྲེ་ལི་ཡའི་འོས་བསྡུ་ལྷན་ཁང་ནང་ལ་ཡ་ཨ་ནི་གཅིག་གི་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་ཆགས་འགྲོ་གི་རེད། དེ་དེབ་སྐྱེལ་ཆགས་ཚར་སོང་ན་འོས་བསྡུ་ནང་ལངས་ཆོག། འོས་བསྡུ་ནང་ལངས་པ་ཡིན་ན་ཌྲིའུ་ཕཱབ་ལོ་ལ་སྡིངས་ཆ་ཅིག་ཡོད་རེད། ང་རང་ཚོ་བོད་པའི་གི་འོས་བསྡུ་ནང་བཞེངས་མཁན་ལ་སྡིངས་ཆ་ཡོད་རེད། ཧོང་ཀོང་གི་མི་རིགས་ལ་སྡིངས་ཆ་ཡོད་རེད། ཤིན་ཅང་གི་མི་རིགས་ལ་སྡིངས་ཆ་ཡོད་རེད། འདིའི་སྡིངས་ཆ་ཤུགས་ཆེན་པོ་འདི་གིས་རྒྱ་ནག་གཞུང་ལ་འཐབ་རྩོད་བྱེད་ཐུབ་ཡ་ལ་ད་ཏན་ཏན་ཕན་ཐོགས་ནུས་པ་ཤུགས་ཆེན་པོ་ཞིག་ཐོན་ཐུབ་ཀྱི་ཡོད་རེད། དེ་ཡང་ད་རེས་ཌྲིའུ་ཕཱབ་ལོ་ལགས་ཀྱིས་དམངས་གཙོ་མནའ་འབྲེལ་ཚོགས་པ་ཟེར་བའི་སྲིད་དོན་ཚོགས་པ་གསར་པ་དེ་ཡི་རྩ་འཛིན་གསལ་བསྒྲགས་ནང་། ཚོགས་པ་དེ་ནི་ཕྱི་མི་ལས་གྲུབ་པའི་འཐུས་མི་ནས་ཨོ་སི་ཀྲེ་ལི་ཡའི་ནང་དྲང་བདེན་གྱི་དམངས་གཙོའི་གཞུང་ཞིག་དང་། ཡང་ཉེན་ཁ་ཕྱོགས་ལྷུང་མེད་པའི་ཆབ་སྲིད་ཀྱི་ཁོར་ཡུག་བསྐྲུན་སླད་ཡིན་པ་འཁོད་འདུག། དེ་བཞིན་ཁོང་གིས་སྲིད་དོན་ཚོགས་པའི་ཕྱི་འབྲེལ་སྲིད་བྱུས་ལས་དོན་ནང་གཙོ་བོ་རྒྱ་ནག་གཞུང་གི་སྲིད་དབང་སྒེར་འཛིན་ལམ་ལུགས་འོག་འཛམ་གླིང་གི་རྒྱལ་ཁབ་གཞན་ཚོར་དབང་ཡོད་གཏོང་གི་ཡོད་པའི་བྱ་སྤྱོད་ལ་ཁ་གཏད་གཅོག་རྒྱུ་དང་། དེ་བཞིན་ཨོ་སི་ཀྲེ་ལི་ཡའི་གཞུང་ངོས་ནས་རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་བ་མི་རིགས་སྡེབ་གསོད་གཏོང་བཞིན་པ་རྣམས་ལ་ངོ་རྒོལ་དང་། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོས་ལེན་བྱེད་དགོས་པ། བོད་ནང་ཕར་འགྲོ་ཚུར་འོང་གི་སྲིད་བྱུས་ལ་རྒྱབ་སྐྱོར། ཕྱི་ལོ་2022ལོའི་པེ་ཅིན་ནང་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེར་ཕྱིར་འཐེན་བྱེད་དགོས་པ་དང་། ཧོང་ཀོང་དམངས་གཙོ་ལས་འགུལ་ལ་རྒྱབ་སྐྱོར། མི་རིགས་སྡེབ་གསོད་དང་མནར་གཅོད་ཀྱི་བྱ་སྤྱོད་སྤེལ་མཁན་རྒྱ་ནག་དཔོན་རིགས་ཚོར་ཉེས་ཆད་བཀལ་དགོས་པ་སོགས། གང་ལྟར་འགྲོ་བ་མི་ཡི་ཆེ་མཐོང་དེ་ཨོ་སི་ཀྲེ་ལི་ཡའི་ཕྱི་འབྲེལ་སྲིད་བྱུས་ཀྱི་སྙིང་དོན་བཟོ་རྒྱུ་དེ་ནི་ཁོང་གི་སྲིད་དོན་ཚོགས་པ་གསར་པ་དེའི་དམིགས་ཡུལ་ཡིན་པ་འཁོད་འདུག། I think, you know, he has a very strong focus on the anti-CCP approach, and he has been. ཡང་ང་ཚོ་ཧོང་ཀོང་བ་ཡིན་ཞེས་པའི་ཚོགས་པའི་འགན་འཛིན་ཧྥ་རན་སིས་ཧུའུ་ལགས་ཀྱིས་ཌྲིའུ་ཕཱབ་ལོ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་རྒྱབ་སྐྱོར་དང་། རྒྱ་ནག་གཞུང་ལ་ཤུགས་དྲག་ཆེན་པོས་སྐྱོན་བརྗོད་གནང་མཁན་གཞོན་སྐྱེས་ཤིག་ཡིན་པས། ཁོང་ད་རེས་ཨོ་སི་ཀྲེ་ལི་ཡའི་ནང་སྲིད་དོན་ཚོགས་པ་གསར་འཛུགས་ཀྱི་འཆར་གཞི་དེར་རྒྱབ་སྐྱོར་ཡོད་གསུངས་འདུག། And if he's elected, it is a very good chance for him to be the impact, to be the ཁོང་གིས་ད་དུང་ཌྲིའུ་ཕཱབ་ལོ་ལགས་ཀྱི་སྲིད་དོན་ཚོགས་པ་གསར་པ་དེས་རྒྱ་ནག་དམར་ཤོག་ཚོགས་པར་གདོང་ལེན་བྱ་རྒྱུའི་འདུན་པ་ཤུགས་ཆེ་བཏོན་ཡོད་པས། ཁོང་གི་ཆབ་སྲིད་ལས་དོན་དེ་བསྒྲུབ་རྒྱུར་དཀའ་ལས་ཁག་པོ་ཡོང་སྲིད་ཀྱི་རེད་ལ། ཡིན་ན་ཡང་གལ་སྲིད་ཁོང་ལམ་ལྷོང་བྱུང་བ་ཡིན་ན། ཁོང་གིས་སྡིངས་ཆ་དེ་ཡི་བརྒྱུད་ཆབ་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ཞིག་སྤྲོད་ཐུབ་པ་མ་ཟད། སྒྲིག་འཛུགས་ཤིག་གི་ངོ་བོའི་ཐོག་ནས་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཚོས་རྒྱ་ནག་དམར་ཤོག་ཚོགས་པའི་བཙན་གནོན་གྱི་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པའི་གནས་ལུགས་ཤེས་རྟོགས་ཐུབ་ཀྱི་རེད་ཅེས་གསུངས་འདུག། Another positive step is that a lot of youth are running with him. ཡང་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ལས་འཆར་འགན་འཛིན་ཛུམ་རི་ཏཱ་ཨར་ཀིན་ལགས་ཀྱིས་ཌྲིའུ་ཕཱབ་ལོ་ལགས་ཀྱི་ད་རེས་སྲིད་དོན་ཚོགས་པ་གསར་པ་དེ་ཡི་ནང་ཡུ་གུར་དང་དེ་བཞིན་གཞོན་སྐྱེས་མང་པོ་ཞིག་ཚོགས་པའི་འཐུས་མིའི་ཐོག་ནས་འོས་བསྡུའི་ནང་མཉམ་ཞུགས་གནང་འཆར་ཡོད་པ་དེ་ནི་བཟང་ཕྱོགས་ཀྱི་རྣམ་པ་ཞིག་རེད་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།